བཀྲ་ཤིས་བདེ་ལེགས། སྡེ་དགེ་བྲེ་ར་གི་ཕུ་ནུ་མིང་སྲིང་ཚང་མ། ཨ་ལེ་ཚོགས་གཙོ་དབུ་ལ་བཞུགས་པའི་གི་མཁས་དབང་རྣམ་པ་ཐམས་ཅད་ལ་དགོང་མོ་བཀྲ་ཤིས་བདེ་ལེགས་ཞུ་ལེ་ཡིན། དེ་ནས་ད་དེ་རིང་ཡང་ང་དེ་ཚེ་ལས་ཀ་མེད་འདྲ་ཞིག་བསྡད་དེ་ཡོད། འདི་ན་ཡང་གནད་འགག་ཅིག་གསལ་བཤད་བཟོ་ཡ་ཅིག་འདུག་འདི་གི་ཐང་ཁ་འདི་ནང་ནོར་འཁྲུལ་ཆེན་པོ་ཅིག་ཟེར་གོ་དེ་ངས་ཅིག་ཞུ་དྲན་བྱུང་། ད་འདི་ཁ་བྱང་འདི་ལ་ངས་མི་ཤེས་ཤེས་མདོག་བྱས་ན་རང་མཚང་ངན་ཟེར་ཡ་དེ་ཡིན། ཨ་ནི་སྤྱིར་བཏང་ང་ཚོ་ལས་ཀ་ག་རེ་བྱས་ན་རང་གིས་ག་རེ་ཤེས་ན་དེ་ཡག་པོ་ཅིག་ལས་ན་ཡག་པོ་ཡོད་རེད་མ་གཏོགས། ཨ་ནི་མི་ཤེས་ཤེས་མདོག་ཅིག་བཤད་བསྡད་ན་ཨ་ནི་ང་ཚོ་དེ་ཆིང་རྒྱལ་རབས་སྐབས་ལ་ཐང་སན་བླ་མ་རྒྱ་གར་སོང་ཟིག་རེད་ཟེར། ད་བླ་མ་ཅིག་བཤད་སོང་དེ་བཤད་སྟངས་འདྲ་པོ་ཆགས་ཡོང་གི་རེད། ཨ་ནི་མི་ཐམས་ཅད་མཁྱེན་པ་ཡོད་ལེ་མ་རེད། དེ་མ་ཤེས་ན་ཁག་ཡོད་མ་རེད། དེ་མ་ཤེས་ན་མི་ཤེས། དེ་ནས་གཙོ་བོ་དེ་རིང་འདིའི་ནང་ལ་ང་ཚོ་སྡེ་དགེ་ཡུལ་འདི་ལ་མ་གི་དེང་སང་ད་ཁྱད་མཚར་འདྲ་པོ་ཅིག་ཆགས་ཡོང་གི་འདུག་མི་མང་པོ་ཅིག་གིས་ད་མང་པོ་ཟེར་མེད། ཁ་ཤས་ཅིག་ཏོག་ཙམ་མི་ཤེས་མ་མེད་མི་ཅིག་ཤེས་ཡོད་ཏོག་ཙམ་ཤེས་འདུག་གི། ད་མི་ངས་ད་ལྟ་ཟེར་ཐམས་ཅད་མཁྱེན་པ་ཡོད་ལེ་མ་རེད། སྨན་ཡིན་ན་སྨན་མཁས་པ། རྩིས་ཡིན་ན་རྩིས་མཁས་པ། ལྷ་ཡིན་ན་ལྷ་མཁས་པ་བྱས་དེ་མཁས་སར་བསྡད་སྡོད། ཨ་ནི་སྨན་པ་གིས་ལྷ་མ་ཤེས། ལྷ་པ་གིས་སྨན་མ་ཤེས། ཨ་ནི་ལྷག་པར་ཅན་དུ་ང་ཚོ་ལོ་རྒྱུས་ཟེར་ཡ་དེ་སུ་ཡིན་ན་ཤེས་ཡ་ཅིག་མ་རེད། ལོ་རྒྱུས་ཟེར་ཡ་དེ་འཛམ་གླིང་གི་འགྲོ་སྟངས་བྱས་ན་ཆེད་སྦྱོང་ཧ་ཅང་གལ་ཆེན་པོ་ཅིག་དེ། ཨ་ནི་ཅིག་སྒྲུང་བཤད་དང་བཤད་ཀྱི་དེ་འདྲ་ཅིག་མ་རེད། བྱས་ཙང་འདིའི་ནང་ལ་དེ་ལོ་རྒྱུས་ཀྱི་ནོར་འཁྲུལ་ཆེན་པོ་ཅིག་བཟོས་ཡོད། དེང་སང་སྡེ་དགེ་ཡུལ་ལ་སྨན་རྩིས་རྒྱལ་རབས་ལྷ་ག་རེ་བཤད་ཡོང་དུས། གཙོ་བོ་དེ་ང་ཚོ་གནའ་སྔ་མོ་སྡེ་དགེ་ལ་མཁས་པ་ཆེན་པོ་བོད་གངས་ཅན་ལྗོངས་ཚང་མ་གི་ཚུགས་ཐུབ་བསྡད་གི་ས་དེ་མཁྱེན་ཀོང་གཉིས་དང་སི་ཏུ་པཎ་ཆེན་རེད། དེང་སང་ང་ཚོ་སྡེ་དགེ་ལུང་པ་ནང་ལ་ཨ་ནི་མཁྱེན་ཀོང་ནང་དུ་སི་ཏུ་པཎ་ཆེན་གྱི་དཔེ་ཆ་དེ་མི་ལྟ། དེ་ནི་ཅིག་མི་ཤེས་ཤེས་མདོག་འདྲ་པོ་བྱེད། ད་རེས་ང་ཚོའི་ས་སྐྱ་པཎ་ཆེན་གྱིས་ཁྱི་རྒན་ཀུ་ཅོ་འདེབས་པ་ན་རྒྱུ་མཚན་མེད་པ་གཞན་དག་རྒྱུག་ཟེར་དུས། མི་གཞན་དག་ཅིག་གིས་ཅི་ཟེར་ཟེར་ཡོད་དུས། སྔན་མ་རང་རང་སོ་སོའི་ལུང་པ་ནང་ལ་སྡེ་དགེ་ཡུལ་ལ། དེ་ནས་མཁྱེན་ཀོང་གཉིས་དང་སི་ཏུ་པཎ་ཆེན་ལ་སོགས་པ་གིས་ཅི་གསུང་གི། ཁོང་རྣམ་པ་གི་བཞེད་པ་ག་འདྲ་ཡིན་ཟེར། དེ་ཚོ་ཅི་འོ་དེ་མི་ལྟ་ལས་ཨ་ནི་གང་བྱུང་མང་བྱུང་བཤད། གང་བྱུང་མང་བྱུང་ལས་ཡོང་གི་འདུག་བ། དེ་མ་བཟོ་ཟེར་ཚང་མ་ལ་རེ་བ་དེ་ཡིན། མ་གཞི་དུ་མཁྱེན་ཀོང་གཉིས་དང་སི་ཏུ་པཎ་ཆེན་ལ་དགག་པ་བརྒྱབ་མི་ཆོག་ཟེར་ལ་མེད། ཆོག་ཏུ་ཆོག་ཁོ་ཚོ་ལ་ནོར་འཁྲུལ་ཡོད་ན་ག་པར་གནང་གི་ན་ཨ་ནི་ཁུངས་ལུང་ཞིག་དགག་པ་བརྒྱབ་ན་དཔེ་ཡག་པོ་ཡོད་རེད། བརྒྱབ་ཆོག་ལེ་རེད། དེ་ལྟ་དེ་བརྒྱབ་པ་བྱེད་པ་ལ་ཡང་ལོ་རྒྱུས་ལ་དངོས་གནས་བྱས་ན་ཁོ་ཚོ་དེ་སྐབས་དེ་དུས་དང་ཐག་ཉེ་པོ་རེད། ཁོ་ཚོ་ཧ་གོ་ལེ་རེད། ང་ཚོ་དེ་ལས་ལོ་ངོ་བརྒྱ་ཕྲག་གཅིག་གཉིས་ཀྱི་ཕྱི་ཚར་དུས། ཨ་ནི་དེ་ལས་ཀྱང་སྐབས་དེ་དུས་ཀྱི་ལོ་རྒྱུས་ང་ཚོ་གི་ཧ་མི་གོ་ཆེ་ལེ་རེད། བྱས་ཙང་གནས་ཚུལ་དེ་ཚོ་ཡག་པོ་ཞིག་ལྟ་ལས་དེ་བཤད་ན་མ་གཏོགས་ལས་ཨ་ནི་གང་བྱུང་མང་བྱུང་འདི་འདྲ་ལ་བལྟས་ན་ཨ་ནི་མ་འོངས་པ་ལ་ལྷ་སྒྲུང་ཡིན་དང་ལོ་རྒྱུས་ཡིན་མི་ཤེས་པའི་ཆགས་འགྲོ། ང་ཚོ་མི་ངན་ལ་བསྡད་ཡ་དེ་ཨ་ནི་བོད་བཙན་པོའི་སྐབས་ཀྱི་ཞལ་གྱིས་དེ་ཚོ་ཚང་མ་ལྷ་སྒྲུང་ལས་བསྒྱུར་ལ། རྗེས་མ་ང་ཚོ་བོད་རང་གི་ལོ་རྒྱུས་ཧ་ལམ་བརླག་ལ་ཁ་ཅིག་བཟོ་ཚར་འདུག་བ། དེ་ད་རུང་འདི་འདྲ་བྱས་བསྡད་ན་ཨ་ནི་མ་འོངས་པ་ལ་ལོ་གཞོན་གཞོན་དེ་ཚོ་གི་ལོ་རྒྱུས་རྫུན་མ་ཏག་ཏག་མ་གཏོགས་ལས་ཡང་དག་པ་མི་ཤེས་གི་ཆགས་འགྲོ་གི་རེད། འོ་དེ་ཡིན་ངས་མཁྱེན་ཀོང་ནང་ལ་དགག་པ་རྒྱག་མི་ཆོག་ཟེར་ལ་མེད། རྒྱག་ཆོག་དང་ཆོག་དེ་ཁུངས་དང་ལུང་ཡིན་མི་ཞིག་རྒྱག་ན་ཡག་པོ་ཡོད་རེད་མ་གཏོགས་ཨ་ནི་གང་བྱུང་མང་བྱུང་བྱས་བསྡད་ན་དེ་ནི་ང་ཚོ་ལོང་བས་ལོང་བ་ཁྲིད། ལོང་བ་གཡང་དུ་ལྷུང་ཟེར་ཡ་དེ་ཆགས་འགྲོ་གི་རེད། ད་ད་རེས་ངས་གཙོ་བོ་བཤད་ཡ་འདིའི་ནང་ལ་དེ་འདི་གི་ལྷ་གི་སྐོར་རེད། དེའི་གི་ལྷ་བཟོ་འདི་ལྷ་འདི་སི་ཏུ་པཎ་ཆེན་དང་སྡེ་དགེ་རྒྱལ་པོ་དང་གཅིག་བྲིས་པ་དེ་ཚོ་ལྷ་ཕ་ཏ་ས་ལ་ནི་དཔེ་ཡག་པོ་ཅིག་འདུག་བྱས་ཙང་ང་གི་ང་ལྷ་པ་མ་རེད་པ། ད་མིག་ལྟ་ས་ལ་ཡག་པོ་ཅིག་རེད་ཟེར་ལ་མ་གཏོགས་ལ་དེ་ནི་ལྷ་སྐུ་གཟུགས་ཀྱི་ཉམས་འགྱུར། རི་མོ་དང་མཚན་དང་ཡི་གེ། དེ་ཚོ་གི་ཐིག་ཆ་ཚད། ཨ་ནི་དཔྱད་བརྗོད་དང་ཞིབ་འཇུག་བྱེད་སྟངས་ད་དེ་ཚོའི་སྐོར་ལ་ཡག་ཡིན་དེ་ངས་ཧ་གོ་ལ་མ་རེད། དེ་ཚོ་ངས་ཧ་ཤེས་ཁོ་ལ་མ་རེད། ད་འདིའི་ནང་ལ་ནོར་འཁྲུལ་ཅི་འདུག་ཟེར་དུས་སི་ཏུ་པཎ་ཆེན་ཉང་ན་ཀ་ཤི་ཀ་མ་ཏྲ་ཤི་ཡིན་ཟེར་ཡི་གེ་ཅིག་རྒྱག་ཀྱག་ཀྱག་འདྲ་པོ་བྱས་བྲིས་དེ་རོ། ད་ལྟའི་ལོ་རྒྱུས་ཀྱི་སྟེང་ལ་ནོར་འཁྲུལ་ཆེན་པོ་ཅིག་བཟོ་ཚར་ལ་རེད། ད་འདི་གི་ཕུགས་ཟེར་དེ་ངས་ཧ་གོ་གི་ཡོད། ཨ་ནི་ ཆབ་མདོ་བ་དེ་ཚོ་གི་ཆབ་མདོ་གི་འདི་ན་ལས་ཆབ་མདོ་གི་ཞག་ཚལ། ཆབ་མདོ་གི་ཐང་ག་གི་དཔེ་ཆ་གི་པར་རྒྱག་ཡས་ལ་རེད། ཁོ་ཚོ་ལ་གནའ་སྔ་མོ་གི་དེ་འདྲ་རྗེས་ཀྱི་ལྷག་ཡས་ས་མ་རེད་བ། ཆབ་མདོ་བ་དེ་ཚོ་ནི་ཀ་ཤི་ལྷ་བཟོ་ཀ་ཤི་ཀརྨ་བདེ་ལེགས་ཟེར་ཡ་དེ་ཚོ་རེད། ཁོ་ཚོ་མགོ་བདེ་པོ་བྱེད། ད་དཔལ་སྤུངས་དང་ཁོ་ཚོ་དཔེ་འདྲ་བ་ཡིན་ལ་རེད། དཔལ་སྤུངས་ཀྱི་ཤེས་རབ་དཔག་བསམ་འཁྲི་ཤིང་དེ་སི་ཏུ་པཎ་ཆེན་གྱི་ཤེས་རབ་དཔག་བསམ་འཁྲི་ཤིང་དེ་སྐད་གྲགས་དཔེ་ཆེན་པོ་ཆགས་བསྡད་ཡོད་རེད། ད་དེ་ཁོ་ཚོ་ཀ་ཤི་གི་ཐང་ག་དང་འབྲེལ་བ་ཡིན་ལ་རེད། དེ་ནང་རྒྱག་གི་ལ་རེད་ཟེར། ངས་དཔེ་ཆ་དེ་པར་རྒྱག་མ་ས་པ་ཧ་གོ་ཡི་མ་བྱུང་མ་གཏོགས་ཁོ་ཚོ་གི་དཔལ་སྤུངས་ཚང་གི་ཐང་ག་དེ་ཡག་གི་ཟེར་གི་ཆབ་མདོ་གི་ཐང་ག་ནང་ལ་པར་རྒྱག་དེ་རྒྱག་གི་འདི་ད་ག་རེ་ཟེར། ཀ་ཤི་ཀརྨ་བཀྲ་ཤིས་བྲིས་མཁན་རེད་ཟེར་ལ་ལ། དེ་ཚོ་མགོ་སྐོར་གཏོང་ལ་རེད། ཡིན་ན་སི་ཏུ་པཎ་ཆེན་གྱི་རྣམ་ཐར་ནང་ལ་གསལ་པོ་གསུང་ག་ཡོད་ལ་རེད། ཁོང་གི་ཤེས་རབ་དཔག་བསམ་འཁྲི་ཤིང་ཐང་ག་བྲི་དུས་དང་ལ་ཨ་ནི་དེ་ནང་ལ་ཀ་ཤི་བ་ལྷ་བཟོ་མང་པོ་མཚན་གྱིས་མི་བྲིས་ཡོད་ཟིན་ཡིན་གསུང་ག་ཡོད་ལ་རེད། ཡིན་ན་དེ་ཀ་ཤི་ཀརྨ་བཀྲ་ཤིས་མ་རེད། ཀ་ཤི་ཀརྨ་བཀྲ་ཤིས་ཟེར། ཀ་ཤི་ཀརྨ་བཀྲ་ཤིས་ཟེར་དེ་དུས་རབས་ཁ་ཁ་ཅིག་གི་མི་རེད། བྱས་ཙང་ཨ་ནི་ང་ན་ནིང་ཆབ་མདོ་ལ་ཚོགས་འདུ་གི་ནང་ལ་དེ་གི་ཀརྨ་སྒར་བྲིས་སྐོར་གི་ཚོགས་འདུ་ལ་ང་ཕྱིན་པ་ཡིན། དེ་དུས་ཁོ་རང་ཚོ་ལ་ལབ་ཟེར། ཚོགས་འདུ་ནང་ལ་ད་ཁྱོད་རང་ཚང་གི་ཟེར་སྟངས་དེ་འདྲ་བྱས་པ་ཡིན་ན་ཨ་ནི་ད་ཀརྨ་སྒར་བྲིས་གི་ཕུག་འདྲ་པོ་དེ་ཀ་ཤི་ཡིན་ཟེར་དེ་རེད་མི་འདུག་བ། དཔལ་སྤུངས་རེད་འདུག་བ་ཟེར། དཔལ་སྤུངས་ནི་ཀ་ཤི་ལ་ཡག་ལྟ་དགོས་ཟེར་རྩེད་མོ་རྩེ་ལབ་པ་ཡིན། ཚོགས་འདུ་ནང་ལབ་ཟེར་དེ་ཁོ་ཚོ་གི་དེ་ལན་རྒྱག་ཡ་གལ་མི་འདུག་ཡིན་ན་ཁོ་ཚོ་གི་ཧ་གོ་གི་ཡོད་རེད། མེན་པ་ཚོ་ཧ་གོ་གི་ཡོད་རེད་དེ། ཁོ་རང་ཚང་གི་དཔལ་སྤུངས་ཚང་གི་ཐང་ག་དེ་ཡག་ཁུག་གི་འདུག་ད་དེང་སང་དེ་འདྲ་རེད་པ། ཧམ་པ་ཆེ་ཤོས་ཅི་ལ། དེ་ནས་ཤེས་རབ་དཔག་བསམ་འཁྲི་ཤིང་ཆབ་མདོ་གི་ཐང་ག་ནང་པར་རྒྱག་པ་ཡིན་ལ་རེད། དེ་དོན་དག་ད་དེ་ནས་འགོ་དེ་ཤེས་དེ་ལ་སྡེ་དགེ་རེད་བ། ལྷ་པ་ཁ་ཤས་ཅིག་གིས། འོ་ད་དེ་ཡིན་ཅང་ཅང་འདྲ་པོ་ཅི་ལ་ཨ་ནི་ཀ་ཤི་ཀརྨ་བཀྲ་ཤིས་ཅི་རེད་ཡག་རེད་མ་རེད་ཟེར། ཨ་ནི་འདི་ལ་ག་གེ་ལོ་རྒྱུས་དུ་མི་ཤེས་མཁན་དེ་ཚོ་གིས་ཨོ་སི་ཏུ་པཎ་ཆེན་གྱི་རྣམ་ཐར་ནང་ལ་ཀ་ཤི་ལྷ་པ་ཀ་ཤི་ལྷ་པ་ཡིན་ན་ཀརྨ་བཀྲ་ཤིས་ཡིན་པའི་ཆ་ལ་མ་རེད། ཡིན་ལབ་པ་ཡོད་ལ་མ་རེད། སི་ཏུ་པཎ་ཆེན་རྣམ་ཐར་མགོ་མཐའ་གཉིས་ལ་ཀ་ཤི་ཀརྨ་བཀྲ་ཤིས་ཁོང་གི་འདི་ལ་བསྡད་ཡོང་ཟེར་ཟེར་ཡ་གྱི་ཚིག་ཅིག་ཡོད་ལ་མ་རེད། ཡོད་མ་སྲིད་པ་རེད། བྱས་ཙང་ད་དེ་གི་སྐོར་ལ་ངས་ཀ་ཤི་ཀརྨ་བཀྲ་ཤིས་སྐོར་ལ་མདོར་བསྡུས་ཀྱིས་འདི་ཞུ་གི་ཡིན། ཀརྨ་སྒར་བྲིས་དེ་ག་འདྲ་བྱུང་བ་རེད། ཀ་ཤི་ཀརྨ་བཀྲ་ཤིས་དེ་ག་དུས་ཀྱི་མི་རེད། སི་ཏུ་པཎ་ཆེན་དེ་ག་དུས་ཀྱི་མི་རེད། དེ་ངས་མདོར་བསྡུས་པ་ཙམ་ཞིག་བྱས་འདི་ལ་ཅིག་ལབ་གིན་ཨ། འདི་ལ་ལས་པར་རིས་བྱས་ཁྱེད་ཚོ་ཚང་མ་སྐད་ལྟ་བདེ་པོ་ཆེད་དུ་བཀོད་པ་ཡིན། དཔེར་ན་ཀརྨ་པའི་སྒར་ཆེན་ཟེར་གྱི་དེ་ཀ་དེ་དུས་ཨ་ནི་ཀརྨ་པ་བཞི་པ་རོལ་པའི་རྡོ་རྗེ་ནས་10་པ་མཁྱེན་རྡོ་རྗེ་གི་བར་ལ་ཀརྨ་པ་གི་ཆོས་ཚོགས་དེ་དཔེ་དར་རྒྱས་ཆེན་པོ་ཆགས། ཅི་དུས་མང་དུས་ཙམ་ལ་ཁྲི་ལྔ་དྲུག་དྲུག་བདུན་ཡོད་མཁན་དེང་སང་གི་ང་ཚོ་གསེར་རྟ་དུ་ཡ་ཆེན་འདྲ་པོ་གི་སྒར་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་གི་སྒར་ཆེན་ཆེན་པོ་ཅིག་ཆགས་བསྡད་ཡོད་དུས། ད་ལྟ་ཡི་གོང་ནས་བདུན་པ་ཤེས་རབ་རྒྱ་མཚོ། བརྒྱད་པ་མི་ཕྱེད་རྡོ་རྗེ། དགུ་པ་དབང་ཕྱུག་རྡོ་རྗེ། ཁོ་ཚོའི་སྐབས་ལ་ད་ཆ་ཆེ་ཤོས་འདྲ་པོ་དེ་རེད། དེ་བཞིན་དུ་ཀརྨ་པ་བརྒྱད་པ་མི་ཕྱེད་རྡོ་རྗེའི་སྐབས་ལ། དེ་ནས་ཡར་སྟོད་ནམ་མཁའ་བཀྲ་ཤིས་ཟེར་ཡ་གི་ལྷོ་ཁ་གི་ད་ལྟ་ཡར་སྟོད་ད་ལྟ་ང་ཚོ་དེ་ཡོད་ཡ་ན་ཡུམ་བུ་བླ་སྒང་ཡིན་ཟེར་ཡར་འགྲོ་ཟེར་ཕུ་དུ་བ་ལས་གཡའ་བཟང་བཀའ་བརྒྱུད་གཡའ་བཟང་དགོན་པ་ཞིག་ཁ་དུ་བ་ལས་ཡར་སྟོད་ཤམ་ཟེར་ད་ལྟ་ཤམ་གྱི་རེད་ཤག་འོ་དེ་ན་གི་གྲྭ་པ་ཡར་སྟོད་ནམ་མཁའ་བཀྲ་ཤིས་ཟེར་ཡ་ཅིག་གི་རི་མོ་བྲིས། རི་མོ་དེ་མ་གཞི་སྔོན་མ་ནས་མི་ལུགས་ཡིན་ས་རེད། ཡིན་ན་དེ་ནི་ཁོ་རང་གི་ལྷ་དེ་ཚོ་དེ་རྒྱ་གར་ལུགས་ཡིན་དོ་ཡིན། དེ་བྱས་ལ་ཨ་ནི་ཡུལ་སྐད་ཐམས་ཅད་དེ་རྫ་རི་སྤང་རི་ནགས་ཚལ་གངས་རི་དེ་ཚོ་ཚང་མ་བོད་ཀྱི་ཡུལ་སྐད་ལ་དཔེ་བྱས་ལ་རྒྱ་གར་གྱི་ལྷ་དང་བོད་ཀྱི་ཡུལ་སྐད་ཀྱི་མཉམ་པོ་རྒྱ་ཨང་ཅི་བཟོ་འདུག་ད་ལྟ་ཀརྨ་སྒར་བྲིས་ཟེར་དང་པོ་ཆགས་ཡ་དེ་དེ་རེད། ཀརྨ་སྒར་བྲིས་ཟེར་གྱི་རྒྱུ་མཚན་བཀའ་བརྒྱུད་པའི་གི་སྒར་ཆེན་འཛམ་གླིང་རྒྱན་གྱི་ནང་གི་བླ་མ་ཡར་སྟོད་ནམ་མཁའ་བཀྲ་ཤིས་ཀྱི་སྲོལ་དེ་ཡོང་ཟེར་དེ་ལ། ད་ཀརྨ་སྒར་བྲིས་ཀྱི་མགོ་དེ་དུས་ནས་ཚུགས་པ་རེད། ཀརྨ་པ་མི་ཕྱེད་རྡོ་རྗེ་དེ་ག་དུས་རེད་ཟེར་དུས་སྤྱི་ལོ་1500་ཐམ་པ་དང་བདུན་ལོ་འཁྲུངས། 1554་ལ་སྐུ་གཤེགས་པ་རེད། ད་ཡར་སྟོད་ནམ་མཁའ་བཀྲ་ཤིས་པ་དེའི་སྐོར་གྱི་མི་རེད་འདུག་ཨ། མི་ཕྱེད་རྡོ་རྗེ་གི་དཔེ་གདེང་ཆེན་ཅིག་ཁོ་རང་གི་འཕྲིན་ལས་ཀྱི་སྤྲུལ་པ་ཡིན་ཟེར་དེ་ཡང་དེ་འདྲ་བྱས་ཟེར་གྱི་རེད་ཤག་དེའི་རྗེས་ལ་ཨ་ནི་ཆོས་བཀྲ་ཤིས་ཟེར་ཡ་དེ་དང་ཨ་ནི་ཀ་ཤི་ཀརྨ་བཀྲ་ཤིས་གཉིས་ཀྱི་མི་མཐའི་ལས་ད་ཆ་གཏོང་ཡོང་དུས། དེ་ནས་ཀརྨ་སྒར་བྲིས་སྲོལ་གཏོད་པ་དང་དར་རྒྱས་གཏོང་མཁན་ལ་བཀྲ་ཤིས་རྣམ་གསུམ་ཟེར་ཡ་ཅིག་ལ་བཀྲ་ཤིས་རྣམ་གསུམ་དེ་ཀརྨ་སྒར་ཆེན་སྐབས་ཀྱི་བཀྲ་ཤིས་རྣམ་གསུམ་ཟེར་ཡོད་རེད་མ་གཏོགས་ལ། ཨ་ནི་ཀརྨ་སྒར་ཆེན་མཇུག་རྫོགས་ཚར་དུས་ཀྱི་བཀྲ་ཤིས་རྣམ་གསུམ་ཟེར་གྱི་ཡོད་མ་རེད། ལོ་རྒྱུས་ཐམས་ཅད་ཀྱི་ནང་ལ་ཀརྨ་སྒར་ཆེན་སྐབས་ཀྱི་ཨ་ནི་སྒར་བྲིས་སྲོལ་འབྱེད་པ་པོ་བཀྲ་ཤིས་རྣམ་གསུམ་ཟེར་ལ་དེ་ལ་ཡོད་རེད། འོ་ན་ཨ་ནི་སྒར་ཆེན་དེ་ག་དུས་མཇུག་རྫོགས་ཟེར་ཟེར་དུས་སྤྱི་ལོ་1643་གི་ལོ་ལ། 42་ལོ་ལ་དགའ་ལྡན་ཕོ་བྲང་བཙུགས། དགའ་ལྡན་ཕོ་བྲང་བཙུགས་ཚར་དུས་ཕྱི་ལོ་མ་ཀརྨ་པའི་སྒར་ཆེན་གཏོར། 1943ལོ་ལ་ཨ་ནི་ཀརྨ་པ་ཆོས་དབྱིངས་རྡོ་རྗེ་རྐང་ཐང་མ་བྱས་ལ་འཇང་ཡུལ་ལ་བྲོས་སོང་། ཨ་ནི་སྒར་ཆེན་ཐེ་ནམ་མཁའ་ལ་ཤ་ད་གི་ཟ་ཞིག་གཏོར་ལ་མེད་པ་བཟོ་ཚར་ལ་རེད། དེ་མེད་པ་བཟོ་ཚར་ད་ཀརྨ་སྒར་ཆེན་ཡོད་ལ་མ་རེད། དེའི་སྐབས་ལ་ཀ་བཤད་ཀརྨ་བཀྲ་ཤིས་དེ་འདས་ཚར་ལ་ཡིན་དུས་ད་རུང་རྒན་གོག་ཅིག་སྒུག་ཡོད་ན་ཧ་གོ་གི་མེད། དེ་ད་ལྟ་ཡིག་ཆ་ནང་གསལ་པོ་རྙེད་མ་བྱུང་། ཡིན་ན་ཡང་ཨ་ནི་ཁོང་ག་རེ་ཟེར་ན་ད་ཀརྨ་པ་དབང་ཕྱུག་རྡོ་རྗེ་དང་དེ་ཚོའི་སྐབས་ཀྱི་མི་རེད། ཀརྨ་པ་མི་བསྐྱོད་རྡོ་རྗེའི་སྐབས་ལ་ཡ་ཏི་ནམ་མཁའ་བཀྲ་ཤིས་རེད། དབང་ཕྱུག་རྡོ་རྗེའི་སྐབས་ལ་ཆོས་བཀྲ་ཤིས་དང་ཨ་ནི་ཀ་བཤད་ཀརྨ་བཀྲ་ཤིས། ད་ཁོ་ཚོ་སྐད་གྲགས་ཆེན་པོ་དེ་རེད། དེ་སྒར་བྲིས་ཟེར་དེ་དེ་ཡོད་པ་རེད། ད་ཀརྨ་སྒར་བྲིས་འཐོར་ཚར། ཀརྨ་སྒར་བྲིས་ཨ་ནི་ཀརྨ་སྒར་ཆེན་དེ་འཐོར་ཚར་དུས། ཨ་ནི་མི་དག་ཅིག་རྒྱུ་མཚན་གྱིས་དེ་ཀརྨ་པ་ཆོས་དབྱིངས་རྡོ་རྗེ་རྒྱ་ཡུལ་མི་ལ་འཇང་ཡུལ་སོང་། འཇང་ཡུལ་ལ་སྒུག་དེ་ནས་འཇང་གི་རྒྱ་དོ་འཇང་པ་དེ་ཚོ་རི་མོ་འབྲི་མཁན་དེ་ཚོ་ལ་འབྲེལ་བ་འདྲ་པོ་བྱས། ཁོང་རའི་མ་གཞི་ལ་སྔོན་མ་སྨན་རི་ཞིག་ལ་རེད། སྨན་རིའི་སྟེང་ལ་སྒར་བྲིས་བྱས། ད་སྒར་བྲིས་ཀྱི་སྟེང་ལ་ཡང་རྒྱ་ནག་གི་རི་མོ་ལ་དཔེ་བླངས་ལ་ཨ་ནི་ཡི་གེ་དོ། དེ་ཚོ་རྒྱ་ནག་སི་ཐང་གི་རི་མོ་དཔེ་བླངས་ལ་སྒར་བྲིས་ཀྱི་ཡང་ཆོས་དབྱིངས་རྡོ་རྗེ་ལུགས་སུ་སྒར་བྲིས་ལ་གསར་པ་ཅིག་ཡོད་ཟེར་ཡོང་ཟེར། དེ་ཀརྨ་སྒར་བྲིས་ཀྱི་འཕེལ་རྒྱས་ད་གཉིས་པ་འདྲ་བོ་དེ་དེ་རེད། དེ་ཚོ་ཀརྨ་པ་དགུ་པ་དབང་ཕྱུག་རྡོ་རྗེ་1556ལོར་འཁྲུངས། 1600ཐམ་པ་3ལོ་འདས་སོང་ཟེར། དེའི་རྗེས་ལ་ཀརྨ་སྒར་ཆེན་ཡོད་པ་ལ་ཀརྨ་པ་ཆོས་དབྱིངས་རྡོ་རྗེ་སྐབས་ལ་1600ཐམ་པ་6ལ་ཀརྨ་པ་ཆོས་དབྱིངས་རྡོ་རྗེ་འཁྲུངས་ནས་1674ལོ་འདས་སོང་ཟེར། ཡིན་ན་ཡང་ཀརྨ་པ་ཆོས་དབྱིངས་རྡོ་རྗེ་སྐུ་ཚེ་ཕྱེད་ཀའི་སླེབས་ཚར་དུས་དེ་ནི་ཀརྨ་པ་སྒར་ཆེན་འཛམ་གླིང་རྒྱན་ཟེར་ཡ་དེ་འཐོར་ཞིག་སོང་ཟེར། འོ་དེ་བྱས་ཏེ་ཀརྨ་པ་ཆོས་དབྱིངས་རྡོ་རྗེ་གི་སྐུ་ཚེ་ཕྱེད་ཀའི་ཚེ་དུས་སྒར་ཆེན་འཐོར་ཚར་ལེ་རེད། བཀྲ་ཤིས་སྣང་གསལ་གྱི་མཛད་པ་འཕྲིན་ལས་འོ་དེ་ནང་ལ་མཇུག་རྫོགས་ཚར་ལེ་རེད། ཨ་ནི་ཆོས་དབྱིངས་རྡོ་རྗེ་1674ལ་སྐུ་གཤེགས་ནས་ཆོས་དབྱིངས་རྡོ་རྗེ་སྐུ་གཤེགས་ཚར་ནས་ལོ་27གྱི་རྗེས་ལ་ཨ་ནི་སི་ཏུ་ཆོས་ཀྱི་འབྱུང་གནས་ཕྱི་ལོ་1700ལོ་སྔ་བས་འཁྲུངས་ཟེར། སི་ཏུ་ཆོས་འབྱུང་གིས་1731ལོ་ལ་དཔལ་སྤུངས་དགོན་ནང་ལ་སྐྱེས་རབས་དཔག་བསམ་འཁྲི་ཤིང་གི་ཐང་ཀ་30 31 32ཅེས་དགོས། ད་ལྟའི་ཞིང་ཀ་ཀ་བཤད་ཀརྨ་ཆོས་འབྱུང་གིས་དཔལ་སྤུངས་ལ་སྐྱེས་རབས་དཔག་བསམ་འཁྲི་ཤིང་ཞིང་ཀ་ཀ་བཤད་ཀརྨ་བཀྲ་ཤིས་མ་མཐའ་ཡང་སྐུ་གཤེགས་ནས་ལོ་ངོ་50ལྷག་ཅིག་འགྲོ་ཚར་ལ། ཀརྨ་པ་ཆོས་དབྱིངས་འདི་གི་དབང་ཕྱུག་རྡོ་རྗེ་སྐབས་ཀྱི་དགུ་པ། དགུ་པ་མི་ཚད་10པ། 10པ་སྐུ་གཤེགས་ཚར་དོན་ལ་སི་ཏུ་ཆོས་འབྱུང་གི། སི་ཏུ་ཆོས་འབྱུང་ལ་11ཡེ་ཤེས་རྡོ་རྗེ་དང་12བྱང་ཆུབ་རྡོ་རྗེ་ཁོ་ཚོ་གི་སྐབས་ལ། ཡང་མིན་ན་ཀ་བཤད་ཀརྨ་བཀྲ་ཤིས་དེ་ལོ་150 60ཅིག་བསྡད་ན་མ་གཏོགས་ལས་ཡོང་ཐབས་ཡོད་ལ་མ་རེད། བྱས་ཙང་ཨ་ནི་ད་དེ་འདྲ་བཤད་ཟེར་བ་འདི་ཨ་ནི་དེར་ཅོག་ཅོག་ཅིག་ལ་བྲིས་ཡོད་ས་རེད། ཁ་ཚོན་འདི་གི་ཐང་ཀ་འདི་ད་ན་ནིང་ངས་ན་ནིང་ཅིག་ལབ་པ་ཡིན་མ་རེད། ཆབ་མདོ་བ་གི་དེ་གི་ཟེར་ཡ་ལ། དཔལ་སྤུངས་ཀྱི་ལོ་རྒྱུས་ངས་ཧ་གོ་ལེ་རེད། ཨ་ནི་སི་ཏུ་པཎ་ཆེན་གྱི་རྣམ་ཐར་ནང་ལ་ལབ་ཡོད་ལ་མ་རེད། སི་ཏུ་པཎ་ཆེན་རྣམ་ཐར་ནང་ལ་ཀ་བཤད་པ་ལྷ་བཟོ་བྲིས་མི་ཟེར་ཏེ་ཀ་བཤད་ཀྱི་ལྷ་བཟོ་བསླབ་པ་དེ་ཚོ་བྲིས་མི་ཟེར་མ་གཏོགས་ཀརྨ་བཀྲ་ཤིས་གདན་འདྲེན་ཞུས་པ་མ་རེད། ཀརྨ་བཀྲ་ཤིས་སི་ཏུ་པཎ་ཆེན་གྱི་སློབ་མ་ཡང་མ་རེད། འོ་ཀ་བཤད་པ་དེ་ཚོ་གི་ཀ་བཤད་ཀརྨ་བཀྲ་ཤིས་སི་ཏུ་པཎ་ཆེན་སློབ་མ་ར་འདི་གི་སྐྱེས་རབས་དཔག་བསམ་འཁྲི་ཤིང་ཁོ་ཚོ་ཡིན་ཟེར་ཡག་ལྟ་བུ་བྱེད་ཀྱི་འདུག་བ། རྡོག་རྡོག་དེ་རེད། བྱས་ཙང་ནི་ལོ་རྒྱུས་ཀྱི་ཡོངས་གྲགས་ནང་ལ། ཀརྨ་པ་སྒར་ཆེན་སྐབས་ཀྱི་བཀྲ་ཤིས་སྣང་གསལ་ཟེར་ཡོད་རེད་མ་གཏོགས་སྒར་ཆེན་སྔ་རྗེས་ཀྱི་བཀྲ་ཤིས་སྣང་གསལ་ལབ་ཡོད་ལ་མ་རེད། ཨ་ནི་ཀོང་སྤྲུལ་རིན་པོ་ཆེ་ཁོས་ཤེས་བྱ་ཀུན་ཁྱབ་ནང་གསལ་ཐག་ཆོད་བྱས་ལ། ཨ་ནི་དེ་ཚོ་ཚང་མ་ལ་དེའི་རྗེས་ལ་ད་ཡོངས་གྲགས་སྐད་གྲགས་ཆེ་ཡ་དེ་ཀརྨ་པ་ཆོས་དབྱིངས་རྡོ་རྗེ་རེད་ཟེར། ཆོས་དབྱིངས་རྡོ་རྗེ་རྗེས་ལ་ད་སི་ཏུ་པཎ་ཆེན་རེད། འོ་དེ་འདྲ་ཞིག་ཏུ་ལོ་ཚིགས་ཀྱི་ནང་ལ་ཡང་ཐུམ་ཐག་16ལོ་མེད་ལ་ཆེ་ལ། དེ་ལས་འདི་འདྲ་སྤྲད་ཟིན་དུ་ཐང་ཀ་ཡང་མོ་མ་འདི་ད་ལྟ་ར་ཚེས་གཟའ་གང་དེ་ཞུ་ལྷིག་ཅིག་གི་རྫས་ཟེར་ཡ་འདྲ་པོ་དེ་བྱས་གོ། ད་རུ་ཅོག་ཅོག་འདྲ་པོ་ཅིག་དེ་མིང་དུ་རྒྱག་ག་མ་གཏོགས་མིང་མ་རྒྱག་ན་དེ་ཁོ་བླ་མ་དེ་ཚོ་སུ་ཡིན་ནི་དེ་བས་ཀྱི་ཧ་གོ་ལ་མ་རེད་པ། འོ་དེ་ཅིག་དེ་མིང་རྒྱག་དེ་ཅོག་ཅོག་བྱས་ཡ་དེ་གི་ད་ང་ཚོ་རང་གི་ནང་ཆ་ཕྱིར་བསྟན་ཟེར་ཡ་འདྲ་པོ་ཅིག་དེ་གཉིས་ཀ་བླ་མ་ཅིག་གི་ཨ་ནི་ཆིང་རྒྱལ་རབས། དེ་གཉིས་ཀ་ང་ཚོའི་བླ་མ་གཅིག་གིས་ཡང་ཆིང་ཁྲའོ་སྐབས་ལ་ཐང་སེང་བླ་མ་རྒྱ་གར་སོང་ཟེར་ཟེར་ཡ་ཡོད་པ། འོ་དེ་འདྲ་ཟེར་སྟངས་འདྲ་པོ་ཅིག་ཨ་ནི་དེ་བྱེད་གི་འདུག་བ། མ་གཞི་ལ་ངས་ཚང་མ་ལ་ཨ་ནི་ག་རེ་ཟེར་གི་དྲན་བསྟན་ཟེར་གི་ན་ཨ་ནི་དྲན་བཙོང་ཟེར་གི་ན་འདྲ། རང་གི་ཅི་ཤེས་ན་དེ་ཡག་པོ་ཅིག་ལས་ན་ཨ་ནི་ཡག་པོ་ཡོད་རེད་མ་གཏོགས་མི་ཤེས་ཤེས་མདོག་ཅིག་དང་དེ་ལས་འདི་འདྲ་སྤྲོ་ལ་བཙོང་སྔོན་ལ་བྱ། གང་འདྲ་ལས་རེད། ལོ་རྒྱུས་ཟེར་ཡ་དེ་དེ་འདྲ་གང་དྲན་རེ་དྲན་ཆོག་ཡ་ཅིག་མ་རེད། ཁྱོད་གསར་གཏོད་བཟོ་དྲན་ན་ཨ་ནི་རང་གི་ཡོན་ཏན་གསར་པ་ལ་སློབ་སྦྱོང་བྱེད། ལྟ་རྒྱ་མཐོང་རྒྱ་ཡག་པོ་ཡིན་ན་ཨ་ནི་གསར་གཏོད་ཀྱི་རི་མོ་བྲིས། གསར་གཏོད་མང་པོ་བཟོ་ཆོག་གི་རེད། དེ་ནས་ལྷ་སྒྲུང་གི་རི་མོ་བྲིས་ལ་ཡིན་ན་ལྷ་སྒྲུང་ད་ཅི་ཟེར་ན་ཅི་གང་ཟེར་ཅི་དེ་མ་བྲིས་གོ་ན་ཆོག་ལ་རེད། དེ་ལ་རེད་མ་རེད་ཟེར་མཁན་སུ་གཅིག་ཡོད་ལ་མ་རེད། ལོ་རྒྱུས་ཟེར་ཡ་དེ་ལ་དོན་དངོས་དང་མ་མཐུན་པ་ཅིག་ཡིན་ན་དེ་ནི་རྫུན་མ་རེད་ཚར་ལ་རེད། ནོར་འཁྲུལ་རེད་ཚར་ལ་རེད། དེ་བྲིས་ཚར་ན་ཕན་ཐོགས་ཀྱི་ཡོད་མ་རེད། ང་ཚོ་བོད་ཀྱི་ལྷ་པ་ཚོ་ལ་དངོས་གནས་ངས་ཡང་ཟེར་ཉེན་འདྲ་མེད་དེ། མང་དཔེ་ཤོད་རྐྱང་རྐྱང་རེད་པ་མ་གཏོགས་དཔེ་དང་ཤོད་ལ་མ་གཏོགས་ལ་ཨ་ནི་ལྷ་ཐང་ཀ་དེ་ཚོ་ནང་ལ་སྐད་ཆ་ཅིག་དྲིས་དགོས་དང་ལྷ་ག་འདྲ་ཡིན་ཤེས་མཁན་ལྷ་པ་ཧ་ལམ་ཡོད་ལ་མ་རེད། བྲིས་དེ་ཤེས་ལེ་རེད། བྲིས་ས་དེ་དཔེ་ལྟ་ལ་བྲིས་དགོས་ལ་རེད། བྱས་ཙང་ད་ཡག་ཤོས་ཀྱི་ན་ཁྱེད་རང་ཚོ་ཐང་ཀ་རྙིང་པ་ཡག་པོ་དེ་ཚོ་ནང་ག་རེ་དགོས་ན་དཔེ་ཡག་པོ་བརྐོས་ཕ་ཡག་པོ་ཅིག་བྲིས་མ་གཏོགས་དེའི་སྐབས་ལ་ཡ་ཨ་ནི་ལྷ་གསར་པ་སྣོན་ཡ་འདྲ་པོ་དང་མི་སྣ་གསར་པ་འདྲ་པོ་སྣོན་གི་ན་ལོ་རྒྱུས་ཁུངས་དག་པ་ཡང་དག་པོ་ཅིག་ཤེས་ལེ་ཅིག་ལ་སྐད་ཆ་དྲིས་དེ་དྲིས་མ་གཏོགས་འདི་བྲིས་སྟངས་བཤད་ན་ཨ་ནི་སྔོན་ལ་བཤད་ད། ཚེས་གཟའ་གོང་དུ་ཞུ་ལི་གཅིག་གི་རྫས་ལ་ཐང་ཀ་མི་ལོ་བཟོ་ཚར་འདུག་བ། འོ་དེ་འདྲ་བ་ཡོང་ལ་རེད། དེ་རྗེས་མ་ང་ཚོ་སྡེ་དགེ་དྲ་བ་གི་ནང་ལ་ཡང་ཨ་ནི་ཀྱི་སྡེ་དགེ་གི་རིག་གནས་ཚང་མ་བཀོད་ཡོང་དུས། དེ་གཟབ་གཟབ་བྱེད་རོགས་གྱིས། ཁྱེད་ཚོ་དྲ་བ་དྲ་བདག་བྱེད་མཁན་དེ་ཚོ་གི་འདི་འདྲ་ལ་གཉིས་ཀྱི་ཅི་རིགས་དེ་རྗེས་མ་ཡོང་མ་གཏོགས་ཨ་ནི་སྡེ་དགེ་ར་བ་སྔོན་ལ་ཤ་ཟ་གི་མ་གཏོགས་ཡོང་། དེ་ནས་རྗེས་སུ་ལ་ཡང་ང་ཚོ་ད་དྲ་བདག་དེ་ཚོ་གི་གཟབ་གཟབ་བྱེད། དེ་ནས་ལོ་རྒྱུས་ཡིན་ན་བདེན་པ་བདེན་ཐོག་ཤེས་བྱ་ཡིན་ན་ཨ་ནི་ཅི་ཡིན་ན་ཡང་དག་པ་མ་ནོར་བ་མ་འཆུག་པ་དེ་འདྲ་པོ་ཅིག་དྲ་ཐོག་སྐད་ད་ཚང་མ་གི་ལྟ་ས་ལྟོ་ས་ཡིན་མིན་ཆགས་གི་རེད་མ་གཏོགས་ཨ་ནི་མི་གི་དེ་འདྲ་རྒས་ཁོ་དེ་ཚོ་དེ་འདྲ་བོ་སྡེ་དགེ་དྲ་བ་གི་སྟེང་དུ་འདྲ་མི་འདྲ་ཡོང་གི་འདུག་བསམ་ས་ཡོང་གི་རེད་པ། འོ་དེ་ཚང་མ་གཟབ་གཟབ་ཅིག་མ་གཏོགས་ངས་ད་ལྟ་རྒྱ་གི་ན་ཁྲིད་ཤིང་འོ་དེ་ཡིན། དེ་ནས་བཀྲ་ཤིས་བདེ་ལེགས། དོ་དགོང་དེ་མ་གཏོགས་ཞུ་ཡ་མེད། རྗེས་མ་འདི་འདྲ་ནོར་འཁྲུལ་ཡོད་མཁན་དེ་མི་བཟོ་རོགས། ཚང་མས་གཟབ་གཟབ་གནང་རོགས་ཅིག་མ་གཏོགས། ཨ་ནི་ང་ཚོ་སྡེ་དགེ་ལོ་རྒྱུས་རྫུན་མ་རེད་འོང་ལ་རེད། སྡེ་དགེ་ལ་སྔོན་མ་ཆེན་ཀོང་ཆུང་སོགས་ཀྱི་མ་ད་ཟིག་མང་པོ་ཅིག་དེ་རིགས་སུ་དག་ཡོང་གི་འདུག་ད་ངས་རེ་རེ་ཁ་ལ་བཤད་ཡོང་། ཆེན་ཀོང་རྣམ་གཉིས་ཀྱི་ཁས་མ་བླངས་པ། སི་ཏུ་པཎ་ཆེན་གྱི་ཁས་མ་བླངས་པ། དེ་ཚོ་གི་ཨ་ནི་གསུང་མ་མྱོང་ཟེར། གསུང་ཙམ་དང་འགལ་བསྡད་ཟེར། སི་ཏུ་གསུང་དང་འགལ་ཟེར། ཀོང་སྤྲུལ་གསུང་དང་འགལ་ཟེར། མཁྱེན་བརྩེ་གི་གསུང་དང་འགལ་ཟེར། ད་དེ་འདྲ་མང་པོ་ཡོང་གི་འདུག་བ། དེ་འདྲ་མང་པོ་ཡོང་ན་འགལ་མི་ཆོག་ལོ་དེ་མ་རེད། ཆོག་ཏུ་ཆོག་ཡིན་ན་ཡང་ཁོ་ཚོ་གི་དེ་ལ་དགག་པ་བྱེད་ཡ་བྱས་ན་ཁོ་ཚོ་གི་མ་འགྲིག་པ་དེ་ཁུངས་ལུང་ཅིག་བྱེད་ལ། དེ་ལེགས་བཅོས་བཟོ་ཆོག་གི་རེད། ཁོ་ཚོ་མི་རེད། ནོར་འཁྲུལ་ཡོད་སྲིད་ཀྱི་རེད། སི་ཏུ་ལ་ནོར་འཁྲུལ་ཡོད་ཀྱི་རེད། ཀོང་སྤྲུལ་ལ་ནོར་འཁྲུལ་ཡོད་ཀྱི་རེད། མཁྱེན་བརྩེ་ལ་ནོར་འཁྲུལ་ཡོད་ཀྱི་རེད་དེ། ཨ་ནི་ནོར་འཁྲུལ་ཡོད་པ་དེ་ཁྱེད་ཚོ་གི་བདེན་དཔང་མེད་པ་གི་སྣང་མེད་གཏོང་བ་ན་ཡོང་གི་མ་རེད་མ་རེད་ད། དེ་ཡང་ང་ཚོ་སྡེ་དགེ་ལུང་པ་དང་ལ་བལྟས་ཚེ་ཀྱི་སྡེ་དགེ་ལུང་པ་གཅིག་པུ་གི་རྩལ་ལ་མ་རེད། དེ་ཚོ་ཚང་མ་བོད་གངས་ཅན་ལྗོངས་ལ་སྐད་རོགས་ཡིན་མཁན་གི་མི་རེད་བ། འོ་དེ་ཚོ་གི་གསུང་རེད། མཛད་པ་རེད། དེ་ཚོ་ལ་བལྟས་ཚེ་གུས་ཞབས་ཀྱི་དོ་སྣང་བྱས་ན་ཡག་པོ་འདུག་དྲན་གི་འདུག་ད་དེ་ལ་སྐར་མ་འགའ་འགྲིག་གི། ལོ་རྒྱུས་མདོར་བསྡུས་ཀྱི་ད་འདི་ད་དངོས་གནས་བཤད་ན་ངས་ཚིག་མཛོད་ནང་ལ་དགོས་པ་ཡོད། འོ་ཚིག་མཛོད་ནང་ནས་མར་བཤུས་ལ་དེ་ལ་གཏོང་དགོས་ཡོད།